ཡ་ཇུ་ལེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ངས་བརྙན་ཐུང་ཞིག་སུ་མེད་ཁུར་ཏེ་ངེད་ཅག་མཉམ་པོ་མཇལ་ཏེ་ཡོད། ནི་བརྙན་ཐུང་པོ་གཙོ་བོ་དེ་ཅི་ཡིན་ཟེར་ན། ནི་དེ་རིང་སྲིད་པ་འཁོར་ལོའི་རྣམ་གཞག་སྐོར་ལ་ཡ་འགྲེལ་བཤད་ཅིག་བརྒྱབ་སྟེ་ཡིན་ཧ་ལ་ལེ། སྤྱིར་བཏང་ནས་འདི་ལ་ང་རིམ་པ་མི་འདྲ་བ་གཉིས་སི་སྒོ་ནས་བཤད་དེ་ཡོད། ནི་རིམ་པ་དང་པོ་དེ་ཅི་ཡིན་ཟེར་ན། སྲིད་པ་འཁོར་ལོ་ཟེར་མཁན་པོ་ང་དང་ཡ་ནམ་བྱུང་སྟེ་ནོག་ཟེར་བྱ་ཞིག་དང་། ནི་དེ་ནང་བཞིན་ལ་རིམ་པ་གཉིས་པ་ལ་ཡ་སྲིད་པ་འཁོར་ལོའི་རྣམ་གཞག་པོ་ང་དང་ཅི་ཅིག་བསྟན་ན་ནོག་ཟེར་ཡ་རིམ་པ་མི་འདྲ་བ་གཉིས་སི་སྒོ་ནས་བཤད་བྱ་ཡིན། ད། དེ་དང་པོ་ད་རིམ་པ་དང་པོ་དེ་ཅི་ནོག་ཟེར་ན། ང་དང་ཡ་སྲིད་པ་འཁོར་ལོ་ཟེར་མཁན་པོ་ང་དང་ནམ་བྱུང་སྟེ་ནོག་ཟེར་ན། ཨ་ནི་ལོ་2500འི་སྔོན་ལ། ཨ་ནི་རྒྱ་གར་གྱི་རྒྱལ་པོ་ཨུ་ཏྲ་ཡ་ན་དང་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་རྒྱལ་པོ་རིམ་པ་མི་འདྲ་བ་གཉིས་ཤིག་བྱུང་སྟེ་ནོག་ཨ་ནི་ཉི་མ་གཅིག་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་པད་གསེར་དང་འདྲ་བའི་རིན་ཐང་ཆེན་པོ་ཞིག་ཕུལ་ཏེ་ནོག་ཨ་ནི་ཕུལ་ལ་གཅིག་པོ། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས་ཡ་ཨ་ཝང་ཅང་ཕུལ་བྱ་ཞིག་མ་ཐུབ་པ་གཅིག་པོ་ཁོང་སངས་རྒྱས་ལ་བཀའ་འདྲི་ཞུས་ཏེ། ཨ་ནི་སངས་རྒྱས་སི་བཀའ་ཕེབས་ཤ་ལ། ཨ་ནི་ཡུལ་ལས་ནང་གོ་ད་རི་མོ་འབྲི་མཁན་ཚང་མའི་སང་དྲག་ཤོས་པོ་ཁྲིད་དེ་ཁྱོངས་ཟེར་རེ་འོ་དོ་ཁྱོངས་པ་གཅིག་པོ། ཨ་ནི་ཁྱོངས་ཏེ་ན་སངས་རྒྱས་སི་ཡ། ཨ་ནི་ག་ཟུག་གསུང་བ་ནང་བཞིན་གྱི་ཁོ་སོ་ན་རི་མོ་བྲིས་ཏེ་ནོག་སོང་བ་ལེ། འོ་དོ་རི་མོ་བྲིས་ཏེ། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཨ་ནི་ཕུལ་ཀྱག་ཡ་ལེ། ཕུལ་ལ་གཅིག་པོ་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་མཁན་པོ་ཨ་ནི་སྐྱེ་བ་སྔོན་མ་རྣམས་སུ་ཡ་ཁོ་བག་ཆགས་ཡག་པོ་ཞིག་ཡོད་པ་ལ་བརྟེན་ནས། ཨ་ནི་འོ་དེ་རི་མོ་ཁོ་རང་ལ་ལྟས་ཏེ་ཡ་ང་དང་ཨ་ནི་ཁོང་ཨ་ནི་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཟེར་ནོག་ཟེར་རེ་འོ་ཟུག་ཞིག་གསུང་བྱ་ཞིག་རྒྱག་སོང་བ་ལེ། ད་མདོར་བསྡུ་ན་ཅི་ནོག་ཟེར་ན་ང་དང་ཡ་ཨི་རི་མོ་དེ་དག་ས་ཨ་ནི་སངས་རྒྱས་ཁོ་རང་ཡ་དངོས་སུ་མཛད་མཁན་ནི་རི་མོ་ཅིག་ནོག་སོང་བ་ལེ། ད་རིམ་པ་གཉིས་པ་ལ་ང་དང་ཡ་ད་ཨི་རི་མོ་དེ་ནི་ང་དང་ཅི་ཅིག་ལྟ་ན་ནོག་ཟེར་ན། འདི་ལ་ཡང་ང་དང་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ད་སྒྲོམ་གཞི་གཙོ་བོ་ཡོད་ན་མེད་ན་གཙོ་བོ་དེ་ནི་བདེན་པ་བཞི་དང་ཨ་ནི་སྐྱབས་གསུམ་གྱི་རྣམ་གཞག་ལྟ་ན་ནོག་སོང་བ་ལེ། ཨ་ནི་བདེན་པ་བཞི་ཡི་རྣམ་གཞག་པོ་ང་དང་ག་ཟུག་ག་ལྟ་ན་ནོག་ཟེར་ན། ཨ་ནི་དག་ས་ཨི་བརྟག་པའི་ཡ་ཟླ་བ་ཞིག་འདུག་ག་ལེ། འོ་དེ་ཟླ་བ་དེ་ནི་ལམ་བདེན་གྱི་འབྲས་བུ་ཨ་ནི་འགོག་པའི་བདེན་པ་མཚོན་ན་ནོག་འོ་དེ་ནོག་ལེ། དེ་ཡོག་པའི་ག་ན་བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ཚིགས་བཅད་གཉིས་འདུག་ག་ལེ། འོ་དེ་ཚིགས་བཅད་གཉིས་པོ་ཅི་ལྟ་ན་ནོག་ཟེར་ན། ཨ་ནི་རྒྱུ་ལམ་གྱི་བདེན་པ། རྒྱུ་ལམ་ལ་བརྟེན་ཏེ་ང་དང་ཅི་ཐོབ་པ་ནོག་ཟེར་ན་འབྲས་བུ་འགོག་པའི་བདེན་པ་ཐོབ་པ་ནོག་ཟེར་རེ། འོ་དེ་ལྟ་ན་ནོག་སོང་བ་ལེ། ཨ་ནི་དེ་ནང་བཞིན་ལ་དག་ས་ཡ་ལག་པ་གཡོན་མའི་ཀ་ཨ་ནི་སངས་རྒྱས་སི་ཡ་ཕྱག་མཛུབ་བཙུགས་སེ་བཞུགས་འདུག་ག་ལེ། འོ་དེ་ཅི་ལྟ་ན་ནོག་ཟེར་ན། ཨ་ནི་གལ་སྲིད་ང་དང་འཁོར་བ་ལས་སྒྲ་སྙན་འགྲུབ་པ་ཡིན་ན། ཨ་ནི་ལམ་ཉམས་སུ་ལེན་དགོས་ས་ནོག་ལམ་ཉམས་སུ་ལེན་པ་ན་ང་དང་ཅི་ཐོབ་བྱ་རྒྱག་ཟེར་ན་འབྲས་བུ་འགོག་པའི་བདེན་པ་ཐོབ་བྱ་རྒྱག་ཟེར་རེ་གཙོ་བོ་དེ་འོ་དེ་ལྟ་ན་ནོག་སོང་བ་ལེ། ད་དེ་འཁོར་བ་ལས་ང་དང་ཡ་བསྒྲལ་བའི་བསྒྲལ་འདོད་ཀྱི་ང་དང་བསམ་པ་སྐྱེ་བ་ལ་སྔ་ལ་ཅི་དགོས་ས་ནོག་ཟེར་ན་ང་དང་འཁོར་བའི་སྐྱོན་པོ་ཧ་གོ་སོང་ཧ་ལ་ལེ། འཁོར་བའི་སྐྱོན་པོ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ། ད་འཁོར་བ་ཟེར་མཁན་པོ་ང་དང་ཡ་པད་འཁོར་བའི་ནང་གོ་སྐྱིད་པོ་མེད་པ་ང་དང་ཧ་གོ་སྟེ། ནི་དེ་ལས་མ་དང་ད་ཡིན་ན་བསྒྲལ་ནས་མ་གཏོགས་ད་ང་དང་མི་ཉན་ནོག་ཧ་ལ་བསམ་སྟེ་ཡ་འོ་ཟུག་ཞིག་བསམ་པའི་དགོས་ས་ནོག་ཧ་ལ་ལེ། ནི་དེ་ཧ་གོ་ལ་ང་དང་ཅི་དགོས་ས་ནོག་ཟེར་ན། ད་སྡུག་བསྔལ་གྱི་རང་བཞིན་ཧ་གོ་ས་ནོག་ད་དེ་ཡི་སྡུག་བསྔལ་གྱི་རང་བཞིན་ཧ་གོ་ལ་ང་དང་ཅི་གོ་དགོས་ས་ནོག་ཟེར་ན་ད་སྲིད་པ་འཁོར་ལོའི་རྣམ་གཞག་པོ་ང་དང་རྒྱལ་ལ་ཆོས་ར་འཕྲོད་དགོས་ས་ནོག་ཧ་ལ་ལེ། ཡ་སྲིད་པ་འཁོར་ལོའི་རྣམ་གཞག་ཟེར་ན་མི་ནུག་ཡང་ན་འཁོར་བའི་འཁོར་ལོ་ཆ་ལྔ་པ། དེ་ལ་ཅི་ག་ཟེར་ན་ང་དང་ཡ་འགྲོ་བ་རིགས་ལྔའམ་དྲུག་ཟེར་རེད། ད་འགྲོ་བ་ནི་རིགས་དྲུག་པོ་ལ་ག་ཟུག་ཞིག་ཡ་ཟེར་ན་ནི་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཟེར་རེད། ནི་བདེ་འགྲོ་གསུམ་པོ་ཅི་ནོག་ཟེར་ན་ལྷ་མི་ལྷ་མ་ཡིན་གསུམ་པོ་བདེ་འགྲོ་གསུམ། ད་ངན་འགྲོ་གསུམ་པོ་ཅི་ནོག་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་ནི་ངན་འགྲོ་གསུམ་ཟེར། ད་དེ་ནང་བཞིན་ལ་ད་ངན་འགྲོ་གསུམ་པོ་ལ་ཁོ་རང་ཡང་སྡུག་བསྔལ་མི་འདྲ་མི་འདྲ་མང་པོ་རྒྱག་ཡ་ལེ། ད་ནི་དཔེར་ན། ནི་ད་དམྱལ་བ་ཙོགས་ཤིག་ལ་ཅི་ཡ་ཟེར་ན་པད། ནི་ད་ཅི་ད་ནི་སྡུག་བསྔལ་མང་པོ་ཞིག་ཡོད་ཀྱག་ཟེར་ཏེ་དེའི་ནང་ནས་སྡུག་བསྔལ་ཆེ་ཤོས་པོ་ཅི་ནོག་ཟེར་ན་ནི་ཚ་གྲང་གི་སྡུག་བསྔལ་ཟེར་མཁན་པོ་ནོག་ཡ་ལེ། དེ་ནང་བཞིན་ལ་ད་དུད་འགྲོ་ལ་ཅི་ཡ་ཟེར་ན་ནི་གཅིག་ན་གཅིག་ཟ་བའི་སྡུག་བསྔལ། ནི་དེ་ནང་བཞིན་ལ་ལངས་ཤིང་གཏི་མུག་པའི་སྡུག་བསྔལ་ཟེར་ཅིག་པོ་ང་དང་ཡ། ནི་པད་ནི་བ་ལང་ཁ་ཅིག་མ་ན་པད་ཐོ་མེ་མཐོང་སྡུག་ག་ནི་ཡོད་མ་ལེ། འོ་དོན་ཅི་ནོག་ཟེར་ན་ཁོ་རང་ཡང་སྡུག་བསྔལ་ཅིག་ནོག་དང་ལེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་འོ་དོ་ནོག་སོང་བ་ལེ། དེ་ནང་བཞིན་ལ་ཡི་དྭགས་ལ་ང་དང་བཀྲེས་སྐོམ་གྱི་སྡུག་བསྔལ། ད་བཀྲེས་སྐོམ་གྱི་སྡུག་བསྔལ་དེ་པད་ཁ་སྐོམ་སེ་ཁ་བཞི་པ་བཞི་མ་གཏོགས་པད་དཀའ་ངལ་ཐོག་མ་ལེ། འོ་དོ་ད་བཀྲེས་སྐོམ་གྱི་སྡུག་བསྔལ་ཟེར་འོ་ཟུག་ཞིག་ནོག་སོང་བ་ལེ། ད་དེ་སྡུག་བསྔལ་མང་པོ་ཞིག་ཡོད་ཀྱག་ད་དེ་སྡུག་བསྔལ་ལས་ང་དང་བསྒྲལ་ཏེ་ཡ། ནི་ང་དང་བདེ་བ་ཞིག་སྐྱིད་པོ་ཞིག་ང་དང་སྡུག་བསྔལ་འགྲོ་བ་ཡིན་ན་ང་དང་ད་ལུང་བསྟན་ཡག་ཤོས་ཙོགས་པོ་ལྷ་དང་མིའི་ལུང་བསྟན་པོ་ཡག་ཤོས་ཙོགས་ཤིག་ནོག་སོང་བ་ལེ། ད་དེ་ན་ནང་བཞིན་ལ་ཡ་ཅི་ད་ནི་མི་ལ་ཅི་སྡུག་བསྔལ་ཡོད་ཀྱག་ཟེར་ན་ཅི་ད་སྡུག་བསྔལ་མང་པོ་ཞིག་ཡོད་ཀྱག་ད་ལ་ལེ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་ནང་བཞིན་ཡང་ན་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་མང་པོ་ཞིག་ཡོད་ཀྱག་ཅེ། དེ་ནང་ནས་ད་སྡུག་བསྔལ་གཙོ་བོ་དེ་ཡ་སྐྱེ་རྒ་ན་འཆི་གི་སྡུག་བསྔལ། སྐྱེ་བ་རྒ་བ་ན་བ་འཆི་བ་ཟེར་ད་འོ་དེ་ཚང་མའི་སྡུག་བསྔལ་ཡོད་ཀྱག་སོང་བ་ལེ། ཨེ་ནས་ལ་ལ་ཅི་སྡུག་བསྔལ་ཡོད་ཀྱག་ཟེར་ན་ཨེ་ནས་ལོ་ཁོང་འབུམ་ཕྲག་ན་འབུམ་ཕྲག་པ་བདེ་བ་རྐྱང་འདོད་དེ་འདུག་ཨེ་ནས་ལ་སྤེ་ད་ཞག་མོ་བདུན་ཅིག་ཞག་པོ་བདུན་ཅིག་རིང་ཨ་ནས་ཁོང་པ་སྡུག་བསྔལ་མང་པོ་མྱོང་སྟེ་དོའང་ད་མི་ལོ་རྩིས་པ་ན་མི་ལོ་འབུམ་ཕྲག་ཡི་པ་སྡུག་བསྔལ་པོ་པ་ཁོང་ཞག་པོ་བདུན་ནས་ཟུག་སྡུག་བསྔལ་མང་པོ་མྱོང་ཆ་ཞིག་ཡག་དཔེར་ན་འདོད་ལྷ་ཙོགས་ཤིག་ཡིན་ན། འདོད་ལྷ་ཙོགས་ཤིག་ན་ཡང་ལུས་ལ་དྲི་མ་ཁ་ཆ་ན་འོ་ཟུག་ཞིག་ད་སྡུག་བསྔལ་མང་པོ་ཞིག་རྒྱག་ཟེར་འོ་དོ་ནོ་ཡ་ལེ། ད་དེ་ནང་བཞིན་ལ་ང་དང་དག་ས་ནས་འགྲོ་བ་རིགས་ལྔའམ་དྲུག་གི་སེམས་ཅན་ཚང་མ་ལ་ཡང་སྡུག་བསྔལ་མང་པོ་ཞིག་མྱོང་བ་ནོག་ཅེས་ཏེ། དེའི་སྡུག་བསྔལ་ཚང་མ་འབྱུང་ས་གཙོ་བོ་དེ་ག་ན་ཡོང་སྟེ་ནོག་ཟེར་ན། ཨེ་ནི་འཁོར་བ་སྐྱེ་བའི་རྒྱུ་གཙོ་བོ་གཉིས། རྒྱུ་གཙོ་བོ་གཉིས་པོ་ཅི་ནོག་ཟེར་ན་ལས་ཀྱི་ཀུན་འབྱུང་དང་། ཨེ་ནི་ཉོན་མོངས་པའི་ཀུན་འབྱུང་ཟེར་རེ། ཨེ་ནི་འོ་དེ་རྐྱེན་དབང་གིས་བྱུང་ཟེར་ནོག་ལེ་ཡ་ལེ། ད་དག་ས་ཡི་ག་ངེད་ཅག་པར་ཡི་ག་གཟིགས་ས་ཡིན་ན། ཨེ་ནི་པར་པོ་ལ་ཨེ་ནི་ལས་དཀར་པོ་ཅིག་དང་ནག་པོ་གཉིས་བཤད་འདུག་ལེ། ལས་དཀར་པོ་དེ་ཅི་ནོག་ཟེར་ན། ཨེ་ནི་འཁོར་བར་སྐྱེ་བ་བཟང་པོ་འཕེན་བྱེད་ཀྱི་ལས་པོ་ལ་ལས་དཀར་པོ་ཅིག་དང་། ཨེ་ནི་འཁོར་བར་སྐྱེ་བ་ངན་པ་འཕེན་བྱེད་ཀྱི་ལས་པོ་ལ་ཨེ་ནི་ལས་ངན་པ་ཟེར་འོ་དང་སོང་བ་ལེ། ད་དེ་ལས་གཉིས་ཀ་དེའང་ཨེ་ནི་དེ་ལས་གཉིས་རྐྱེན་དབང་གིས་ང་དང་ཡ་འཁོར་བ་ལ་འཁོར་རེ་འདུག་ཟེར་ནོག་ཨེ་ནི་དེ་ལས་པོ་ང་དང་འབྱུང་ས་གཙོ་བོ་དེ་ཅི་ནོག་ཟེར་ན་ཉོན་མོངས་ཀྱི་དབང་གིས་འབྱུང་ཟེར་ནོག་ཨེ་ནི་ཉོན་མོངས་འདི་ལ་ཙམ་ཡོད་ཀྱག་ཟེར་ན་ཡ། ཨེ་ནི་འདོད་ཆགས་དང་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་ཟེར་རེ། ད་དེ་ནང་བཞིན་ལ་ང་དང་དག་ས་ཡི་ག་ཨེ་ནི་བྱ་ཕུར་མགོན་པོ་ང་དང་ཅི་མཚོན་ན་ནོག་ཟེར་ན་ང་དང་འདོད་ཆགས་མཚོན་ན་ནོག་ཨེ་ནི་དེ་ནང་བཞིན་ལ་ང་དང་སྦྲུལ་པོ་ཅི་མཚོན་ན་ནོག་ཟེར་ན་ཞེ་སྡང་བྱས། དེ་ནང་བཞིན་ལ་ཨེ་ནི་ཕག་པ་དེ་ང་དང་ཅི་མཚོན་ན་ནོག་ཟེར་ན་གཏི་མུག་མཚོན་ན་ནོག་ས་ལ་ལེ། ཨེ་ནི་དེ་ནང་བཞིན་ལ་ཡ་ཨེ་ནི་ཕུར་མགོན་དང་ཨེ་ནི་སྦྲུལ་གཉིས་ཀ་དེ་ཨེ་ནི་ཕག་པའི་ཁ་ན་བཟུང་བྱ་སོ་གཙོ་བོ་དེ་ཅི་མཚོན་ན་ནོག་ཟེར་ན། ཆགས་སྡང་གཉིས་ཀྱི་རྩ་བ་དེ་ང་དང་ཡ་གཏི་མུག་ཡིན་པར་མཚོན་ན་ནོག་ཨེ་ནི་ཉོན་མོངས་ཟེར་ན་ཅི་ཟེར་ནོག་ཟེར་ན་མི་ཤེས་པ། ཅི་མི་ཤེས་པ་ནོག་ཟེར་ན་རང་ནས་རང་མི་ཤེས་པ། གལ་སྲིད་རང་ནས་རང་ཤེས་མཁན་ཅིག་ན་སངས་རྒྱས་འགྱུར་ཆ་ནོག་དོན་པ་སོང་ཙང་ང་དང་རང་ནས་རང་མི་ཤེས་པ། ད་དཔེ་ཙོགས་ཤིག་བོར་ན་ང་དང་ཡ་མི་ལུས་རིན་པོ་ཆེ་ཙོགས་ཤིག་ཡིན་ན། ཨེ་ནི་མི་ལུས་རིན་པོ་ཆེ་ཟེར་མཁན་པོ་ཅི་ད་ང་དང་པ་ཐོབ་བྱ་ལས་སླ་པོ་མི་རྒྱག་ཅེས། དེ་མི་ལུས་རིན་པོ་ཆེ་དེ་ང་དང་ཡ་རྩ་ཆེན་མོ་ཡིན་པ་ང་དང་སོ་སོ་མི་ཤེས་བྱས། དེ་ནང་བཞིན་ལ་ང་དང་ཡ་དངོས་པོའི་གནས་ལུགས་པོ་ག་ཟུག་ཡིན་དེ་ཚང་མ་ང་དང་ཧ་མི་གོ་བྱས། ནི་ལུས་དང་སེམས་གཉིས་ཀྱི་ནི་གནས་ལུགས་པོ་ང་དང་མི་ཤེས་བྱས། ནི་ང་དང་སེམས་ཟེར་མཁན་པོ་མི་རྟག་པ་ནོག་ནི་སྡུག་བསྔལ་བ་ནོག་བདག་མེད་པ་ནོག་ཟེར་རེ་འོ་དེ་ཚང་མ་ང་དང་མི་ཤེས་བྱས། དེ་ནང་བཞིན་ལ་ང་དང་ཡ་སེམས་ཟེར་མཁན་པོ་ང་དང་ཡ་གོང་འཕེལ་བཏང་བྱ་ཡོད་པ་ང་དང་མི་ཤེས་བྱས་ས་ལེ། གལ་སྲིད་ང་དང་ཡ་སེམས་ཟེར་མཁན་པོ་གོང་འཕེལ་བཏང་བྱ་ཡོད་པ་ང་དང་ཧ་གོ་བ་ཡིན་ན། ནི་ང་དང་སྡུག་བསྔལ་གྱི་རྩ་བ་ཉོན་མོངས་འོ་དོ་ང་དང་ཁ་གཏད་བཅག་དགོས་སོང་། ཉོན་མོངས་དེ་ལ་ཁ་གཏད་བཅག་ཐུབ་པ་ཡིན་ན། ཨེ་ནི་དེ་ཉོན་མོངས་ཀྱི་དབང་གིས་ང་དང་སྡུག་བསྔལ་མང་པོ་ཞིག་འབྱུང་བ་ནོག་ཅེས་དེ་སྡུག་བསྔལ་ཚང་མ་མེད་མཁན་ཆགས་ནོག་ཨེ་ནི་དེ་ཆ་བ་ལ་ང་དང་ཅི་བྱེད་དགོས་སོང་ཟེར་ན་ཨེ་ནི་ལམ་ཉམས་སུ་ལེན་དགོས་སོང་ནོག་དེ་ལམ་ཉམས་སུ་ལེན་པ་ན་ང་དང་ཨེ་ནི་འགོག་པའི་བདེན་པ་ཐོབ་བྱ་ཡག་འགོག་བདེན་ཐོབ་བྱ་ཡག་ཟེར་རེ་ད་འོ་དོ་ནོག་ཡ་ལེ། དེ་ནས་ད་གཉེན་པོ་ང་དང་དག་ས་ཉོན་མོངས་ཀྱི་རྩ་བ་ཨེ་ནི་མ་རིག་པ་ཟེར་མཁན་པོ་ང་དང་ཧ་གོ་བ་ལ་ཨེ་ནི་ང་དང་རྟེན་འབྲེལ་ཡན་ལག་12་ཟེར་མཁན་པོ་ང་དང་ར་འཕྲོད་དགོས་ཤེས་སོ་དཔེ་གལ་ཆེན་པོ་སོང་བ་ལེ། ཨེ་ནི་དེ་ཡིན་པ་སོང་ཙང་ཨེ་ནི་ཉིན་བདུན་རྗེས་མའི་ག་ང་རྟེན་འབྲེལ་ཡན་ལག་12་པོ་ངེད་ཅག་ང་ཡ་རོགས་ཙམ་ཞིག་ངས་འགྲེལ་བཤད་རྒྱབ་བྱ་ཟེར་ངས་འབད་བརྩོན་ཅན། ཨེ་ནི་དེ་ན་ད་གཉེན་པོ་ངས་དེ་རིང་བརྙན་ཐུང་པོ་ཡི་ག་མཚམས་བོར་བྱ་ཡིན། གལ་སྲིད་བརྙན་ཐུང་གི་ནང་ཁུལ་བ་ནས་ཆད་པ་དང་ལྷག་པ་འཁྲུལ་བ་ནོར་བ་ག་ཟུག་ཞིག་བྱུང་སྟེ་ཡོད་ན་ཡང་ནས་དགོངས་པ་སལ་ལ་ཟེར་ཞུ་བྱ་ཡིན། ཨེ་ནི་གལ་སྲིད་ངེད་ཅག་ཨི་བརྙན་ཐུང་པོ་ངེད་ཅག་ཕན་ཐོགས་ཅིག་བྱུང་སྟེ་ཡོད་ན་ནས་ངེད་ཅག་གྲོགས་པོ་ཚང་མ་ཤེར་བྱེད་རོགས་བྱོས་ཟེར་ནས་ངས་རེ་བ་ཞུ་བྱ་ཡིན། ནས་དེ་ན་ད་གཉེན་པོ་ངས་ཡི་ག་མཚམས་བོར་བྱ་ཡིན། ཐུགས་རྗེ་ཆེ་ལེ།